ཁྱེད་རང་མིང་ག་རེ་ཡིན། ང་རང་མིང་ཞི་བ་རེད་རྒན་ལགས། ཡ་ཡ། ཨ་ནི་ཞི་བ་ད་ལས་ཀ་ག་རེ་ལས་ཡོད། ད་འོ་མ་བཙོང་གི་རེད། འོ་མ་མོ་ཞེ་དྲག་རག་གི་མི་འདུག་ཁ་སང་ཉི་མ་ནས་ལོ་མང་པོ་ལ་འོ་མ་མང་པོ་འདུག་ད་ཐང་བོད་པ་ལ་འོ་མ་ཡོད་མ་རེད། ཨ་ལེ། ཁོ་ཚོ་བོར་བཙོང་ས་རེད། ང་ཚོ་རྒྱ་གར་ལ་ཏིས་ཏིས་ལེན་དགོས་རེད། ང་ཚོ་རྒྱ་གར་འོ་མ་ལ་ཏིས་དཀར་པོ་མི་འདུག་བོད་པ་འོ་མ་ན་ཡང་དཀར་པོ་ཡོང་གི་འདུག་ཨ་ནི་འོ་མ་ལ་ཞེ་དྲག་ཁེ་བཟང་ཡོད་མ་རེད། ཁེ་བཟང་ཡོད་མ་རེད། ཞེ་དྲག་ཡོད་མ་རེད། པ་ཀེ་ཊི་འོ་མ་ལེན་ཚར་བ་རྒན་ལགས། པ་ཀེ་ཊི་འོ་མ་ལེན་ན་ཨ་ནི་འོ་མ་མང་པོ་འགྲོ་གི་མི་འདུག་པུ་ར་པ་ཀེ་ཊི་པ་ཀེ་ཊི་འོ་མ་ལེན་གྱི་འདུག་ཨ་ལེ། པ་ཀེ་ཊི་འོ་མ་གོང་ཁེ་ཡོད། པ་ཀེ་ཊི་འོ་མ་ཞིམ་པོ་དེ་ན་པ་ཀེ་ཊི་འོ་མ་ལེན་གྱི་འདུག་བོད་པ་འོ་མ་ཡིན་ན་ན་ཁེ་བཟང་ཏིས་རག་གི་རེད་བ། བོད་པ་འོ་མ་ཡང་མི་འདུག་ཨ་ནི། ཨ་ནི་རྒྱ་གར་གྱི་ཏིས་ཚུར་ལོག་གི་རེད། ཨ་ལེ། ང་རང་ཏིས་ལོག་གི་རེད་ན་ཁེ་བཟང་རག་གི་མི་འདུག་ཨ་ནི་ག་རེ་མ་ཡི་འོ་མ་རེད། བ་ཕྱུགས་འོ་མ་རེད། མ་ཡི་འོ་མ་ཞེ་དྲག་ཡོད་མ་རེད་རྒན་ལགས། བ་ཕྱུགས་འོ་མ་མང་པོ་འདུག་སིན་དི་འོ་མ། ཨ་རེད་པས། ཨ་ལེ། ད་ས་ཆུ་ཚོད་7་དང་ཕྱེད་ཀ་བཞེངས་དགོས་རེད། 7་དང་ཕྱེད་ཀ་ནས། ཨ་ནི་ཆུ་ཚོད་7་དང་ཕྱེད་ཀ་ནས་ཨ་ནི་ཆུ་ཚོད་ག་ཚོད་བར་དུ། ཆུ་ཚོད་7་དང་ཕྱེད་ཀ་ལེན་ན་ཆུ་ཚོད་10་པ་ལ་འོ་མ་རྫོགས་འགྲོ་གི་རེད། ཨ་ནི་ཡིན་ད་མིན་ད་འདི་ནས་ཁ་ལག་ལེན་ག་འདི་ནས་ཏིས་ལས་ཀ་རྒན་ལགས་ཡོད་ན་རྒན་ལགས་ལས་ཀ་བྱེད་ཀྱི་རེད། རྒན་ལས་ཀ་མེད་ན་ནང་ལ་ལོག་འགྲོ་གི་རེད་ཅིག་ལ། ད་ས་མིང་མི་འདུག་སྐུ་རྒྱ་འགྲོ་ས་རེད། ཅི་ད་ལས་ཀ་ཡོད་མ་རེད་ཅིག་དེ་ནས་ག་རེ་ཟེར། འོ་མ་ལི་ཊར་སྒོར་མོ་ག་ཚོད་བྱིན་བཙོང་རེད། ལི་ཊར་ལ་སྦྱིན་བདག་ལ་30་སྤྲད་དགོས་རེད། འདི་ལ་བོད་པ་ལ་སྒོར་མོ་10་10་ཁེ་བཟང་རག་གི་རེད་ཀི་ལོ་ལ། ཨ་ལེ། ཉི་མ་རེ་ལ། འོ་མ་ཤི་མི་འདུག་མཚམས་མཚམས་ལོག་མེད་ན་འོ་མ་འཕྲོ་བརླག་འགྲོ་གི་རེད། འདི་གྱོང་རག་གི་རེད། མཚམས་མཚམས་ཁེ་བཟང་རག་གི་མི་འདུག་ཁྱེད་ལམ་ཁ་ག་ནས་ཡོང་གི། ལམ་ཁ་འདི་ནས་ཨིན་དྲ་ན་གར་ལ་ལམ་ཁ་ལ་ཡོད་རེད། ཀེམ་དང་པོ་རྒྱབ་ལོགས་ལ་ཡོད་རེད་ལམ་ཁ། ཨ་ལེ། ཞིང་ཁ་ནང་ལ་ཀ་ལི་རྒྱག་ནས་ཡོད་རེད། ཨ་ནི་ཚ་བ་མང་པོ་བཏང་ན་ལམ་ཁ་མི་འདུག་མོན་གྷོ་ན་ཁོ་ར་རྒྱག་ནས་ཡོང་རོགས། ཨ་ནི་པེ་ཊྲོལ་ཞིག་པེ་ཊྲོལ་ཞིག་འགྲོ་དགོས་རེད། དཔེ་ཁ་ལི་ཡོད་རེད། ཁ་ལི་ཡོད་རེད་ད། སྤུ་གུ་དེ་ཆེན་པོ་དེ་ཡག་པོ་ལས་ཀ་བྱེད་མི་འདུག་པ་ཕ་མ་ལ་ཡག་པོ་བྱེད་ཀྱི་མི་འདུག་བུ་མོ་ནི་ཡག་པོ་འདུག་ཀོ་ལེཇ་བཏང་དགོས་རེད། བུ་མོ་ནི་དུ་ཡག་པོ་འདུག་སྤུ་གུ་དེ་པ་ཕ་མ་ལ་ཡག་པོ་བྱེད་ཀྱི་མི་འདུག་སློབ་གྲྭ་འགྲོ་གི་མ་རེད། སློབ་གྲྭ་འགྲོ་ར་ཞིག་ལ་ན་ཆུ་ཚོད་10་པ་བར་དུ་འགྲོ་ས་རེད། ཨ་ནི་ཡང་གི་འགྲོ་གི་མི་འདུག་ལགས་སོ། ཨ་ནི་སྤུ་གུ་རྣམས་དུ་དེ་ནི་ཡང་མ་འགྲོ་ཁོ་ར་རྒྱག་དགོས་རེད། ལས་ཀ་འགྲོ་དགོས་ན་པེ་ཤ་ཁོ་རང་ཁོ་རང་ཟ་དགོས་རེད། པ་ཕ་མ་ལ་སྤྲད་ཀྱི་མི་འདུག་དེ་ཁ་ལི་རེད་པ་ཕ་མ། སྤུ་གུ་ལོ་22་རེད། བུ་མོ་ནི་ཡག་པོ་འདུག་བུ་མོ་ནི་ཡག་པོ་འདུག་ཨ་ནི་ས་མཚམས་རྒྱག་ག་ལ་པེ་ཤ་མང་པོ་འགྲོ་གི་རེད། ཁ་ལི་རྒྱག་དགོས་རེད། ཡ་ཡ་ཐུགས་རྗེ་གནང་། ཡ་ཡ་ཐུགས་རྗེ་གནང་། འོ་མ་ལི་ཊར་ལ་30་རེད། སྦྱིན་བདག་ལ། ཨ་ནི་འདི་ལ་30། 40་རེད་ནི། 40་ཡོད་རེད་ཨ་ནི། 40་ཡོད་རེད། 35་ཡོད་རེད། ཨ་ནི་25་ཡོད་རེད། ཁ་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 ཡོད་རེད། དགའ་ལྡན་གླིང་ཆ་ཚང་སྐྱོད་འགྲིག་གོ་རོ། བྱང་རྩེ་ཤར་རྩེ། ཁ་སང་ཉི་མ་ནས་མང་པོ་འདུག་ད་ལྟ་མང་པོ་ཡོད་མ་རེད་ག་ལ། ཨ་ལེ། ད་པ་ཀེ་ཊི་འོ་མ་ལས་ས་རེད། ད་མང་པོ་འགྲོ་གི་མི་འདུག་འདི་ཡོད། སིང་གལ་ཨེ་ཀར་གཅིག་མ་ཤི་ཡོད་མ་རེད། ཨ་ཚོ་སྦྲག་མ་སྤྲད་ས་རེད། ཨ་ཚོ་བའི་ལ། ཨ་ལེ། བའི་ལ། བའི་ཁོ་རང་ཁོ་རང་ཨ་ཤམ་ཐོག་པོ་རེད། ཨ་ཁྱོད་འོ་མ་བཙོང་ལོ་ག་ཚོད་འགྲོ་སོང་། ལོ་25་འགྲོ་ས་ན། ལོ་འོ་མ་བཙོང་ནས་ལོ་25། དང་པོ་ནས་ཀེམ་དང་པོ་ལ་སིང་གལ་ལས་ཀ་བྱེད་པར་ཁོང་ཚོ་ཡག་པོ་བསྡད་དགོས་ར། ཁོ་རང་ཤིང་ནང་ལ། འོ་མ་བཙོང་ན་ལོ་15་སུ་འདུག་ས་རེད། ཨ་ལེ། རྙིང་རྙིང་རྙིང་རེད་ད་ད་ད། རྙིང་པ་རྙིང་པ་རེད་ད། རྙིང་པ་རྙིང་པ་རེད། བོད་པ་པོ་ར་ཀེམ་དང་པོ་ལ་ཤོ་ཤོ་བ་ཆ་གཏོང་བ་ཤོ་ཁ་ལག་ཤོ་ཤོ་ལ་ལོ་མང་པོ་འགྲོ་ས་རེད། ཡ་ཡ་ཐུགས་རྗེ་གནང་། कुत्ता बाहर चले। हाँ। སྦག་སྦག་འདི་རེད། སྦག་སྦག་རྙིང་པ་རེད། སྦག་སྦག་རྙིང་པ་རེད། དེ་ཁག་ཐེག་གི། གཟུགས་པོ་ལ་ཕན་གི་རེད། ཁྲག་ཤེད་འདྲ་བོ་དང་ནི་ཅི་ནི་དང་། ཅི་ནི་ཕན་གི། ཨོ་ཕན་གི་རེད་ད། དེ་དེར་མ་ཧ་གོ་མ་ཤ། ཨ་ནི་ཨ་ཕ་ག་རེ་ཕན་གི་རེད། ཁྲག་ཤེད་ཁྲག་ཤེད་ཅི། དེ་ནི་ཅི་རེད་ཨ་ནི། ཁྱེད་རང་ཚེ་ག་དུས་དགའ་པོ་ཡོད། ཨ་མ་ཡིན་པ་ར། ཁག་ཐེག་ཚེ་ཟེར་དེ། ཨ་ནི་ཚེ་འདི་འདི་ཁ་ཅིག་གོང་ཆེན་པོ་ར་དེ། ཀི་ལོར་ག་ཚོད་རེད། ཀི་ལོ་ལ་180་རེད། 180། ཨོ་པོ་པོ། ཨ་ནི་ཁྱེད་དེར་མེ་ཏོག་འདི་གའི་ཤག་ནས་མེ་ཏོག་མང་པོ་བཏབ་ས་འདི་གར་ཅི་འདུག་ཟེར་བླུག་རྒྱུ་རེད། ག་རེ། ད་ཆུ་བླུགས་ཡོད་རེད་ད། མེ་ཏོག་ཡག་པོ་ཞུ་ཡོད་རེད། དེ་ནེ་མོ་ཤིང་རེད་འདི། ནེ་མོ་ཡག་པོ་ཞུ་བཏབ་དོ། དེ་ནེ་མོ་གི་ཇུས་བཟོ་བཏུང་དགོས་རེད། མོ་ཇི་ཏོ་ཇུས་འདྲ་བོ་བཟོ་བཏུང་དགོས་རེད། འདི་ཡག་པོ་ཡོད་རེད། ཁྱེད་ལས་ཀ་ཚར་སོང་ཞུ་གི། ཚར། ཨ་ལས་མི་གཅིག་མི་གཅིག་བཅར་རོགས། རེད། འདི་སྟངས་ཡིན་པས་ང་ཡ་མཚན་སོང་། འདི་སྟངས་ཡིན་པས་ང་འདི་སྟངས། དུས་ཚོད་ཅིག་ཏུ་ཞུས་པ་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ། ཨ་ནི་ད་ཁྱུང་མཆུ་གི་མོ་ཊ་གི་ད་ང་ད་རེས་གཟའ་ཉི་མ་འདི་ཕར་ཕྱིན་ཕྱིན་ནས་ཀྱི་གཞན་པ་རེས་གཟའ་ཚང་མ་ལ་དེ་སྐོར་ར་བྱེད་ཀྱི་ཡོད་པ་དེ་རྣམ་པ་ཚོ་མཐོང་གི་ཡོད་པ་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ག་ཚོད་ཞོགས་པ་བཟོ་མཁན་དང་སྦག་སྦག་ཆུ་བཀྲུ་ཡས་དང་། འདི་མ་ཟད་པའི་ད་ང་རང་ཚོ་གཞིས་གྲོང་དང་དགོན་སྡེ་ཁག་ནང་ལོགས་ལ་ཡ། ཨ་ནི་ཨིན་ཝར་ཊར་དང་སོ་ལར་དང་། ཨ་ནི་འདི་ཡོད་དུས་ཙམ་པ་ལ་ཡ་འདི་མ་ཟད་པའི་མོ་ཊ་བྱས། ཨ་ནི་འདི་ནང་ལོགས་ལ་ཡ་ཚང་མ་ཉམས་སོང་ན་ད་འདི་ལ་ཡ་ལྕགས་ཆེ་བོ་རེད་བ། འདི་ལྕགས་ཆེ་འདི་ང་ཚོ་སྡེ་ཚན་ལ་འདུག་ཡོད་རེད་ཞུ་ཡས་དང་མཉམ་དུ་ལས་ཚན་འདི་ནང་ལོགས་ལ་ཡ་ཨ་ནི་ཆུ་བླུགས་ཡ། ཆུ་བླུགས་ཡ་འདི་ང་ཚོ་སྡེ་ཚན་ལ་ཡོད། འདི་ཡིན་པ་ཡིན་དུས་རྣམ་པ་འདི་ཤེས་རྟོགས་བྱེད་དགོས་ཡ། ཨ་ནི་འདི་ནས་ཀྱི་ད་ལས་རིམ་ལས་ཀ་ཅན་གྱི་ཁུང་ཆུ་མོ་ཊ་འདི་ད་ལྟ་ལས་སླེབས་ནས་ཡོད། དེ་འདྲ་ཡིན་པ་ཡིན་དུས་རྣམ་པ་ཚོ་ཆབ་སྲིད་དགོས་མཁན་རྣམ་པ་ཚོ་གང་མགྱོགས་མགྱོགས་ཕེབས་རོགས་གནང་ཞེས་ཞུ་རྒྱུ་ཞུ་ཡས་ཡིན། དེ་ནས་ད་ང་ཚོ་མཉམ་འབྲེལ་གྱི་སོ་སོ་གི་འཐུས་མི་སྡེ་ཚན་ནང་ལོགས་ལ་ཡ། ད་ག་ཚོད་རེད། ཨ་ཁུ་རྒྱག་ཡ་ཡིན་པ་ཡིན་ན་འདྲ། གང་ལྟར་འཁྲུ་འཁྲུ་བྱེད་ཡ་ཡིན་ན་འདྲ། ཞིང་ཁ་ལ་ཡ། ཨམ་སྡོང་དང་དེ་གྱད་ལ་ཆུ་རྒྱག་ཡ་ཡིན་པ་ཡིན་ན་འདྲ། ད་གང་ལྟར་ང་ཚོ་ཊེང་ཀར་འདུག་ཆུ་སྐྱེལ་ཡོད་རེད་ཟེར་དེ་གཅིག་བྱས། དེ་མ་ཟད་པའི་ད་ང་ཚོ་ཚ་ལ་རྒྱག་ཡ། སྒོ་དང་སྒེའུ་ཁུང་ལ་སོགས་པ་ལྕགས་ཀྱི་རིགས་བཟོ་ཡ་དང་། ཨ་ནི་ད་ག་ཚོད་སྦག་སྦག་བཟོ་མཁན་དང་སྦག་སྦག་ཆུ་བཀྲུ་ཡ་དང་། འདི་མ་ཟད་པའི་ད་ང་རང་ཚོ་གཞིས་གྲོང་དང་དགོན་སྡེ་ཁག་ནང་ལོགས་ལ་ཡ། ཨ་ནི་ཨིན་ཝར་ཊར་དང་སོ་ལར་དང་། ཨ་ནི་དེ་ཡོད་དུས་ཙམ་པ་ལ་ཡ་དེ་མ་ཟད་པའི་མོ་ཊ་བྱས། ཨ་ནི་འདི་ནང་ལོགས་ལ་ཡ་ཚང་མ་དུས་ཚང་མ་ནང་ལོགས་ལ་ཡ་བེ་ཊི་རི་ཡོད་ཡིན་པ་ཡིན་དུས་ཙམ་པ་ལ་ཡ། ཨ་ནི་བེ་ཊི་རི་དེ་ནུས་པ་ཉམས་སོང་ན་ད་འདི་ལ་ཡ་ལྕགས་ཆེ་བོ་རེད་བ། དེ་ལྕགས་ཆེ་དེ་ང་ཚོ་སྡེ་ཚན་ལ་འདུག་ཡོད་རེད་ཞུ་ཡ་དང་། དེ་མཉམ་དུ་ལས་དེ་འདི་ནང་ལོགས་ལ་ཡ་ཨ་ནི་ཆུ་བླུགས་ཡ། ཆུ་བླུགས་ཡ་དེ་ང་ཚོ་སྡེ་ཚན་ལ་ཡོད། དེ་འདྲ་ཡིན་པ་ཡིན་དུས་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ལ་ཡ། ཨ་ནི་དེ་རིང་འདུག་ད་ལས་རིམ་ལས་ཀ་གི་རྣམ་གྲངས་ཟེར་ན་འདྲ། ད་རོབ་ཙམ་ཞིག་མདོར་བསྡུས་ཅིག་འདུག་ཞུས་པ་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ། ཨ་ནི་ད་ཁྱུང་མཆུ་དེ་མོ་ཊ་དེ་ད་ང་ཚོ་རེས་གཟའ་ཉི་མ་དེ་ཕར་ཕྱིན་སོང་གི་ཞོགས་པ་རེས་གཟའ་ཚང་མ་ལ་དེ་སྐོར་ར་བྱེད་ཀྱི་ཡོད་པ་དེ་རྣམ་པ་ཚོ་མཁྱེན་མཁྱེན་པ་རེད།